སུད་སིའི་གྲོང་ཁྱེར་ཨུ་སི་ཏར་གྱི་གྲོང་སྡེའི་ཚོགས་ཁང་གི་ནང་མི་མང་300་ལྷག་ཙམ་ལྷན་འཛོམས་ཀྱིས་ཨེན་སི་ཁན་ཏར་ཧྥི་རི་ཌོམ་མཆོག་ལ་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་སྒོ་དེ་བཞིན་བོད་ཀྱི་རྒྱལ་གླུ་དང་རིག་གཞུང་འཁྲབ་སྟོན་གྱི་སྔོན་བསུས་ཏེ་དབུ་འཛུགས་མཛད་སོང་། མཚམས་དེར་སྐུ་མགྲོན་གཙོ་བོ་རྩེད་འགྲན་པ་གྲགས་ཅན་ཨེན་སི་ཁན་ཏར་ཧྥི་རི་ཌོམ་མཆོག་ནས་སེམས་འགུལ་ཐེབས་པའི་སྒོ་ནས་གསུངས་དོན་དུ། Have a conversation with His Holiness, right? It was just definitely one of the most special. And I grew up as a His Holiness fan. དེ་སྔོན་ནས་ངོས་རང་གིས་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་བཀའ་སློབ་ཡང་ཡང་ཉན་པའི་བཀའ་དྲིན་གྱིས་བསམ་བློ་ཞི་བདེ་དང་དྲང་བདེན་གྱི་ཕྱོགས་སུ་སྣེ་ཁྲིད་ཐུབ་པའི་ཐོག་ཉེ་ཆར་དྲ་ལམ་བརྒྱུད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནས་ངོས་ལ་མཇལ་འཕྲད་གནང་བའི་བཀའ་དྲིན་གྱིས་ངོས་ལ་སེམས་འགུལ་ཞེ་དྲག་ཐེབས་བྱུང་། དེ་བཞིན་འཛམ་གླིང་འདིའི་སྒང་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་འཕྲད་པའི་ཡུལ་གྲུ་མང་པོ་ཡོད་པའི་ཁྲོད་ནས་བོད་དོན་འདི་བཞིན་བུ་ལྕི་ཆུང་ཟད་ཡིན་པ་ངེས་ཤེས་རྙེད་པའི་སྒོ་ནས་བོད་དོན་ལ་རྒྱབ་སྐྱོར་ཞུ་རྒྱུའི་སེམས་ཐག་བཅད་དེ་མུ་མཐུད་རྒྱབ་སྐྱོར་ཞུ་བཞིན་ཡོད་ལ། གཞན་ཚོར་ལའང་རྒྱབ་སྐྱོར་ཞུ་དགོས་པའི་སྐུལ་མ་ཞུ་གི་ཡོད། གཞི་རྐང་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་བདེན་མཐའ་གསལ་ངེས་བོད་ཀྱི་བདག་པོ་བོད་མི་རེད། དེ་བཞིན་སུད་སི་བོད་རིགས་མི་མང་དང་གཞོན་ནུ་བུད་མེད་བཅས་ནས་ངོས་ལ་འཚམས་འདྲི་དང་ཕྱག་རྟགས་གནང་བར་ཐུགས་རྗེ་ཆེ། མཇུག་ཏུ་ལྷན་ཚོགས་གོ་སྒྲིག་གནང་མཁན་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་ནས་ཨེན་སི་ཁན་ཏར་ཧྥི་རི་ཌོམ་མཆོག་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རེ་སྨོན་བརྒྱན་པའི་ཞལ་ཐང་དང་བསྔགས་བརྗོད་མཚོན་པའི་ལག་འཁྱེར་འབུལ་དགོས་པའི་རྒྱུ་མཚན་འགྲེལ་བརྗོད་གནང་དོན་དུ། ཁོ་རང་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་ཚིག་བྱས་ནས་ཨ་ནི་བོད་དོན་གྱི་ཐོག་ལ་ཨ་ནི་རྒྱབ་སྐྱོར་གནང་པ་དེ་ལ་ང་ཚོས་ཐུགས་རྗེ་ལེགས་འབུལ་དང་། ཁོང་ནས་རྒྱལ་སྤྱིའི་སྡིངས་ཆ་ཆེན་པོ་ཞིག་བསྐྲུན་ཏེ་བོད་དོན་ལ་རྒྱབ་སྐྱོར་གནང་པའི་མཛད་རྗེས་ལ་དམིགས་བསལ་ཐུགས་རྗེ་ཆེ་ཞུ་རྒྱུའི་གོ་སྐབས་བཟུང་བ་ཡིན་ཅེས་དང་། དེ་བཞིན་ཡོ་རོབ་སྤྱི་འཐུས་སྐུ་ཞབས་དབང་ཆེན་ལགས་ནས་སྤྱི་འཐུས་ལྷན་ཁང་གི་སྐུ་ཚབ་མཛད་དེ་ཐུགས་རྗེ་ཆེ་ཞེས་སྤྱི་འཐུས་ལྷན་ཁང་གི་མཚན་ཐོག་ནས་ཕྱག་འཁྱེར་ཞིག་འབུལ་གནང་མཛད་པའི་སྐོར་ལ་འགྲེལ་བརྗོད་གནང་དོན་དུ། གྲོས་ཚོགས་ཚང་མ་ལོག་གི་སྤྱི་འཐུས་ཚང་མ་ལོག་གི་ཚབ་བྱས་བྱས་ཏེ་འགྲོ་ན་ཡག་པོ་འདུག་དེ་བྱས་ན་ཞིག་ང་དེ་སླེབས་བཅར་དེ་བཅར་བ་ཙམ་མིན་པའི་ང་རང་ཚོ་གྲོས་ཚོགས་རང་གི་མཚན་ཐོག་ནས་ཅིག་ཡོད་རེད། ཕྱག་རྟགས་གནང་ཡ་ཅིག་ཡོད་རེད། འདི་དང་ཨ་ནི་མཇལ་དར་བཅས་སུ་སྒྲོན་བྱས། ཇི་ནི་ཝ་དོན་གཅོད་ལས་ཁུངས་ནས་ཚབ་ཞུས་བྱས་བྱས་ནས་ཨེན་སི་ཁན་ཏར་ཧྥི་རི་ཌོམ་ལགས་ནས་སྒེར་གྱི་ཅིག་བློས་གཏོང་ཆེན་པོ་ཅིག་གནང་བྱས་བྱས་ནས་ཁོ་རང་གི་རང་དབང་ཡོད་པ་འདི་ལོངས་སུ་སྤྱོད་པའི་ཐོག་ནས་ཨ་ནི་ཅིག་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཕྱག་ལས་གནང་པ་དེ་ལ་ཨ་ནི་ཐུགས་རྗེ་ཤིན་ཏུ་ཆེ་གནང་ཞུ་ཡ་གི་གཙོ་བོ་དེ་འདི་རེད། ཨེན་སི་ཁན་ཏར་ཧྥི་རི་ཌོམ་ཆ་བཞག་པ་ཡིན་ན། ཁོ་རང་སྒེར་གྱི་ཐོག་ནས་རྩེད་འགྲན་གྱི་ཆེ་མཐོང་ཆེན་པོ་འདི་ཡོད་རེད། གོ་སྐབས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་ད་ཅིག་གི་དོ་ཕོག་ཆེན་པོ་འགྲོ་གི་ཡོད་བཞིན་དུ་ད་དུང་རང་དབང་། དེ་བཞིན་བསྟན་འཛིན་བརྩོན་འགྲུས་ལགས་ནས་ཀྱང་བོད་དོན་གྱི་ཆེད་རང་འགུལ་གྱིས་ལས་འགུལ་མང་པོ་གནང་པའི་ལྷག་བསམ་ལ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་མཚན་ཐོག་ནས་ཐུགས་རྗེ་ཆེ་ཞེས་ཕྱག་རྟགས་ཀྱང་འབུལ་གནང་མཛད་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས་ཞུ་གི་ཡོད།